སྒང་གི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ང་ཚོའི་དཔེ་ཀློག་གི་ལེ་ཚན་འདིའི་ནང་སྤྱི་འཐུས་དགེ་བཤེས་ཨ་འབྲོང་རིན་ཆེན་རྒྱལ་མཚན་ལགས་ཀྱིས་རྩོམ་སྒྲིག་གནང་བའི་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཀྱི་གསུང་འབུམ་གྱི་ཨ་ནི་ནང་དོན་དང་འབྲེལ་བའི་སྐོར་ལ་རྩོམ་སྒྲིག་པ་ཁོང་རང་ཉིད་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐོག་མར་དེ་ལ་དགེ་བཤེས་ལགས་ང་ཚོའི་དཔེ་ཀློག་གི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དང་ཐོག་དེ་ངས་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་གསུང་འབུམ་གྱི་མཚན་བྱང་དུ་ད་ལྟ་མཁས་དབང་དཔལ་ལྡན་ཚུལ་ཁྲིམས་ཀྱི་གསུང་འབུམ་ཞེས་དེ་འདྲ་ཞིག་བཀོད་གནང་བཞག་དེ་ཡིན་དུས་ཁོང་སུ་རེད། ཨ་ནི་ད་ག་ནང་བཞིན་གྱི་ཁོང་གི་ད་མཛད་རྗེས་སྙིང་བསྡུས་ཤིག་ད་ང་ཚོའི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཚོ་ལ་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་མཁས་དབང་དཔལ་ལྡན་ཚུལ་ཁྲིམས་མཆོག་གི་གསུང་འབུམ་འདི་ལ་པོད་དྲུག་ཡོད་རེད། འདི་རྩོམ་པ་པོ་ད་ཐོག་མར་1903་ལོར་འཁྲུངས་ནས་ནི་1972་ལོར་དགོངས་པ་རྫོགས་པའི་ནི་དེ་འདྲའི་གི་ད་ཉེ་རབས་ཀྱི་མཁས་དབང་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་རྩ་བའི་གི་ད་ལུང་པ་འདྲ་བོ་བྱས་པ་ཡིན་ན་ད་ལྟ་ང་དང་ཕ་ཡུལ་གཅིག་པ་ཆགས་བསྡད་ཡོད་ཅིང་། ང་ཚོ་སྦྲ་ཆེན་ནས་འཁྲུངས་པ་དང་། ཨ་ནི་ད་སྔོན་མ་སེར་མོ་བ་ཅིག་དེའི་རྗེས་སུ་ཁོ་དེ་འདྲ་ཅིག་དགོན་པ་ནང་ཞུགས་བྱས་ནས་སློབ་སྦྱོང་མང་པོ་ཅིག་གནང་། ད་1959་གི་སྔོན་ལ་ཡང་རྒྱ་གར་ལ་ཐེངས་མ་ཁ་ཤས་ཕེབས་ཤག་དེ་རྗེས་དེ་ནས་1959་ད་ང་ཚོ་ཚང་མ་ཚོ་རྒྱལ་སྒོ་ཆགས་དུས་དེའི་གི་སྐབས་སུ་སོགས་ཕེབས་བྱས་ནས། ཐོག་མར་ལ་དྭགས་བརྒྱུད་བྱས་ཕེབས་བྱས། དེ་ནས་མ་ན་ལི་བཞུགས། དེ་ནས་རྗེས་སུ་ང་ཚོ་ཕ་ཡུལ་ཨ་ནི་གཞིས་ཆགས་ཆགས་སྟབས་དེ་བྱེད་དུས་ཨ་ནི་ཕར་ཕེབས་བྱས་ནས་གང་ལྟར་བཞུགས་བསྡད་པའི་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་ཁོང་རང་གི་འདིའི་གི་གསུང་འབུམ་དེ་ཚོ་ཡིན་ན་ད་རྩ་བའི་གི་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་ད་ལོ་རྒྱུས་རེད། རྣམ་ཐར་རེད། ཨ་ནི་སྙན་ངག་རེད། རྩིས་རེད། ད་ག་ནང་བཞིན་གི་ཅིག་གང་ལྟར་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཨ་ནི་ལོ་རྒྱུས་མང་པོ་ཅིག་ཁུག་བསྡད་པ་དེ་འདྲ་ཅིག་ཨ་ནི་ཁོང་རང་གི་ལོ་རྒྱུས་མདོར་བསྡུས་ཙམ་དེ་འདྲ་ཞུ་ཡ་ཡིན། ལགས་སེ། ཨ་ནི་ད་ལྟ་དགེ་བཤེས་ལགས་ལ་འདི་ཞུ་ཡ་ཅིག་བཀའ་འདྲི་ཞུ་ཡ་དེ་ཡིན། ད་ལྟ་གི་ད་ག་ལ་ན་གསུང་འབུམ་འདི་དགེ་བཤེས་ལགས་ཀྱིས་ད་དུ་རྩོམ་སྒྲིག་གནང་ཡོད་རེད་བ། དེ་ཡིན་དུས་དེ་འདྲའི་ཅིག་ད་པོ་ཏི་མང་པོ་ཅིག་དུ་ཅིག་རྩོམ་སྒྲིག་གནང་དགོས་ཡ་གི་དགོས་པ་རྒྱུ་མཚན་རོ་ཅིག་ག་རེ་ཡིན་ན། ཡང་དེབ་དེ་གའི་ནང་ལོགས་ལ་ཡང་ནང་དོན་གཙོ་བོ་རོ་ཅིག་ག་རེ་ག་རེ་ཞིག་ཡོད་རེད། དེ་ཐུང་ཐུང་ཅིག་ང་ཚོར་ངོ་སྤྲོད་ཅིག་གནང་རོགས་གནང་ཞུ། འདི་རྩོམ་སྒྲིག་བྱེད་དགོས་ཡ་རྒྱུ་མཚན་འདྲ་བོ་དེ། རྩ་བའི་གི་འདིའི་གི་ད་ལྟ་བཞུགས་བསྡད་པའི་གི་གསུང་འབུམ་འདི་ཚོ་གལ་ཆེན་པོ་ཞེ་དྲག་ཆགས་བསྡད་པ་ཅིག་བྱས། ཨ་ནི་ཡང་འདིའི་ནང་ལ་སྔོན་མ་པར་སྐྲུན་བྱེད་མ་ཐུབ་པ་ཨ་ནི་ཁོང་གི་རྩོམ་བྱ་ཆོག་མང་པོ་ཅིག་ཁ་ཤས་ཅིག་ཡང་སྔོན་མ་པར་སྐྲུན་བྱེད་མ་ཐུབ་ནས་བརླག་སོང་བ། ད་ལྟ་བོར་བརླག་བྱས་སོང་བ། ད་ལྟ་ང་ཚོ་མ་རག་པ་དེ་འདྲའི་མང་པོ་ཅིག་ཆགས་བསྡད་ཀྱི་འདུག་ད་རག་བསྡད་པ་དེ་འདྲའི་གི་ཐོག་ནས་ཡང་པར་སྐྲུན་བྱེད་མ་ཐུབ་པ་ཁོ་རང་གིས་རང་གིས་བྲིས་བཞག་པ་དེ་འདྲའི་ལྷག་བསྡད་ཆོག་དེ་འདྲའི་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཡིན་དུས། འདི་གི་ད་ཁ་འཐོར་འདྲ་བོ་བྱས་ནས་ད་ལྟ་གཡུང་དྲུང་བོན་གྱི་བསྟན་འབྱུང་དེ་སྔ་བོད་ནང་ལ་ཐེངས་མ་ཁ་ཤས་སུ་པར་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ད་ཆོས་འབྱུང་དེ་ད་ལྟ་ང་ཚོ་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ཆོས་འབྱུང་། ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་གི་ལོ་རྒྱུས་རེད། ཨ་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་གི་དེ་ཅིག་བྱུང་རབས་ལོ་རྒྱུས་བསྟན་འབྱུང་ཟབ་ཞིང་རྒྱས་པ་ད་ལྟ་འདི་དེབ་གསུམ་པ་འདི་ཆགས་བསྡད་ཡོད་རེད། འདི་ལྟ་བུ་ཡིན་ན་སྔོན་མ་བོད་ཀྱི་དཔེ་མཛོད་ཁང་ནས་ཐེངས་མ་གཅིག་དེབ་འདི་པར་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་དེའི་ནང་ལ་ད་རྣམ་ཐར་ལ་སོགས་པ་མང་པོ་ཅིག་ཡོད་རེད། ད་ལན་འདིའི་གི་པར་རྒྱག་དགོས་རྒྱུ་མཚན་འདྲ་བོ་གཅིག་དེ་ང་ཚོ་ཅིག་གྲུབ་མཐའ་རིས་སུ་མ་ཆད་པའི་གི་ཚང་མའི་གི་དངོས་གནས་བསྟན་པའི་གི་བྱུང་རབས་དེ་ཚོ་ཟབ་ཞིང་རྒྱས་པ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་གཅིག་རེད། གཉིས་པ་དེ་ཡང་སྔོན་མ་བོད་ནས་པར་རྒྱབ་བཞག་པའི་དུས་ཚོད་ཀྱི་ནང་ལོགས་ལ་རྒྱ་ནག་ལ་ཁ་གཏད་བཅར་ཚོགས་ཀྱི་ཐོག་ནས་ཡིན་ན་འདྲ་ཞིག་ང་ཚོའི་གི་གཞུང་ཆེན་དེ་ཚོ་གི་ཅིག་དམིགས་བསལ་གྱི་སློབ་སྦྱོང་བྱེད་དགོས་ཡ་དང་ཅིག་ང་རང་ཚོ་ཅིག་དེ་འདྲའི་གི་ཐོག་ལ་བསླབ་བྱ་མང་པོ་ཅིག་གནང་ཡོད་རེད། བྱས་ཙང་དེ་ཚོའི་གི་ཚིག་དེ་ཚོ་མར་འཐེན་བཞག་ཡོད། དེ་འདྲའི་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཚོ་ལ་ཡ་ཁ་གསབ་ཁོ་རང་རང་གི་ད་སྔོན་མ་དཔེ་ཨ་མ་བྲིས་བཞག་པ་དེ་ཚོ་སོར་བཞག་བྱས་ནས་ནི་ད་རེས་དེ་ཅིག་སྤུས་དག་པོ་འདྲ་པོ་དེ་འདྲ་ཅིག་ཆགས་བསྡད་ཀྱི། སྔོན་མ་དེ་ཚོ་ད་ཅིག་ཁ་ཤས་ཅིག་ཡང་མ་དཔེ་རང་མ་རག་པ་བྱས་ནས་ནི་ཅིག་ཡང་དེ་ནང་མ་ཚང་བ་དེ་འདྲ་ཆགས་བསྡད་ཀྱི་འདུག་ཡང་བོད་ནང་ནས་ཡིན་ན་ཅིག་པར་རྒྱབ་དུས་ཡང་ཁོ་ཅིག་ང་ཚོ་ཆབ་སྲིད་ཀྱི་ཚིག་མང་པོ་ཅིག་མར་འཐེན་དགོས་ཡ་དེ་འདྲའི་གནས་སྟངས་མང་པོ་ཅིག་གང་ལྟར་ཆ་ཚང་པོ་ཅིག་ཆགས་མི་འདུག་བྱས་ཙང་དེ་ཡིན་དུས་དེ་ཚོ་ད་ལན་ཡིན་འགྲོ་ཟེར་ན་ད་འདི་དངོས་གནས་ཅིག་ད་ཅིག་ཆ་ཚང་པོ་འདྲ་བོ་ག་རེ་ཡིན་པ་དེ་ཆ་ཚང་པོ་འདྲ་བོ་དེ་པར་རྒྱབ་བྱ་རྒྱུ་ཅིག་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་ཡོད། དེ་བྱས་ནས་ང་པར་རྒྱག་དགོས་ཡ་ད་ཅིག་རྩོམ་སྒྲིག་བྱེད་དགོས་ཡ་འདི་ཡང་ཅིག་ངས་2000་ཕལ་ཆེར་15་16་ནས་འགོ་བཙུགས་པ་ཡིན། དེ་འདྲའི་ཅིག་འགོ་བཙུགས་ནས་ད་དེའི་ནང་ལ་དཔེ་ཆ་མང་པོ་ཅིག་བསྡུ་རུབ་བྱེད་དགོས་ཡ་དང་སྔོན་མ་ཁ་ཤས་ཡང་ཅིག་མ་རག་པ་པར་རྩ་གཅིག་མ་གཏོགས་མེད་རྒྱུ་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་ཡང་སྔོན་མ་ད་རྒན་རབས་འདྲ་བོ་དེ་འདྲའི་གི་ལག་ལ་ཡོད་རྒྱུ་ཁ་ཤས་ཡང་ཁ་འཐོར་དེ་འདྲའི་ཆགས་བསྡད་རྒྱུ་དེ་འདྲའི་མང་པོ་ཅིག་བསྡུ་རུབ་བྱས། དེ་ནས་རིམ་པས་བཞིན་དུ་ད་ཞུ་དག་དང་དེ་འདྲའི་ལས་རིམ་མང་པོ་ཅིག་བྱས། ད་ལོ་ཁ་སང་ང་ཚོ་སྨན་རིའི་སྒྲུབ་ཆེན་སྐབས་སུ་ནས་མཇུག་གྲུབ་ནས་སྒོ་འབྱེད་བྱེད་ཡ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ལགས་སོ། ད་དགེ་བཤེས་ལགས་ཀྱིས་ད་ལྟ་གསུངས་གནང་སོང་། ད་དེབ་འདིའི་ནང་ལོགས་གསུང་འབུམ་འདིའི་ནང་ལོགས་ཆ་མཚོན་པ་ཡིན་ན་ད་སྐར་རྩིས་ཟློས་གར་ད་མང་པོ་ཅིག་ད་སྣ་ཚོགས་ཤིག་རིག་གནས་བོད་ཀྱི་རིག་གནས་སྣ་ཚོགས་ཅིག་འདི་ནང་ལོགས་ཡོད་པ་དེ་འདྲ་ཅིག་གསུངས་གནང་སོང་། དེ་ཡིན་དུས་ཨ་ནི་ད་ལྟ་གི་ཡང་དེབ་འདིའི་ནང་ལོགས་མར་ཅིག་བལྟས་ཡོང་དུས་ད་ལྟ་དེབ་དྲུག་པ་འདིའི་ནང་ལོགས་ལ་ད་ཡིག་ཆ་ལབ་དགོས་རེད་བ། ད་ལྟ་ལག་བྲིས་མ་དེ་འདྲ་ཡང་མང་པོ་ཅིག་པར་བརྒྱབ་ནས་དེ་འདྲ་ཞིག་བཏོན་གནང་ཤག་དེའི་ལག་བྲིས་འབྲི་མཁན་དེ་ཡང་སུ་ཡིན་ན། ད་ག་ནང་བཞིན་གྱི་ད་དེའི་ལག་བྲིས་དེའི་གི་ད་ཡིག་ཆ་དེ་དུས་ཚོད་ག་དུས་ཚོད་ལ་ནི་ཚོད་དཔག་བྱས་ན་ག་དུས་ཚོད་བྲིས་ཡོད་ན། ལགས་རེད། ད་དེའི་ནང་ལ་ད་ལྟ་དེབ་དྲུག་པ་དེའི་ནང་ལ་ཨ་ནི་ཁོ་རང་རང་གིས་བྲིས་བཞག་པ་དེ་ཆགས་བསྡད་ཡོད་རེད། ད་ལྟ་ལག་བྲིས་དེ་ཁོ་རང་རང་གིས་ད་ཟིན་ཐོ་བརྒྱབ་ནས་བྲིས་བསྡད་པ་ཟིན་ཐོ་ད་ག་རང་ཨ་ནི་དེབ་ཀྱི་ནང་ལ་བཀོད་ཡོད་རེད། དེ་མ་ཚད་པའི་གི་ད་དེའི་གི་སྤྱིར་བཏང་ཁོ་རང་འདྲ་བྱས་ན་ད་ཅིག་རྩོམ་གྱི་ཐོག་ནས་མཁས་པ་ཙམ་མ་ཚད་པ་ལྷ་བྲིས་དེ་འདྲས་ཅིག་ད་ལྷ་བྲིས་སྒོ་ནས་དཔེ་མཁས་པ་ཆེན་པོ་ཆགས་བསྡད་ཆོག་དེ་འདྲས་ཅིག་ཁོང་རང་གིས་བྲིས་བཞག་ཆོག་ལྷ་དེ་འདྲས་མང་པོ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ཡི་གེ་བྲིས་སྒོ་ནས་དཔེ་དེའི་སྐབས་སུ་ད་སྔོན་མ་ཡིན་ན་ང་ཚོ་ཅིག་ལེབ་འདི་གློག་ཀླད་ཀྱི་ཐོག་ནས་ནི་རྒྱག་ཐུབ་ཀྱི་མ་རེད། བྱས་ཙང་དེ་ལག་པས་བྲིས་དགོས་དུས་ཁོང་རང་གིས་ད་ལྟ་གསུང་འབུམ་མང་པོ་ཅིག་ཡོད་ནས་ཁོ་རང་གིས་བྲིས་པ་དེ་འདྲས་ཡང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ལ་སོགས་པ་ད་ལྟ་འདིའི་གི་དེབ་དེ་ཚོའི་མགོ་ལ་ངས་ཁོ་རང་གིས་བྲིས་ཆོག་དེ་འདྲས་པར་དཔེ་ཁ་ཤས་བཞག་ཡོད། ད་ག་ནང་བཞིན་འདིའི་གི་མདུན་གྱི་ཁ་འདོན་དེ་ནི་ཁོ་རང་གི་ཁ་འདོན་རེད། འདི་ཡང་བྲིས་མ་བྱས་ད་ལྟ་སྨན་རི་གི་ཕ་ཡི་བླ་བྲང་ནང་ལ་ནི་ཉར་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་བྱེད་དུས་ཨ་ནི་སྤྱིར་བཏང་ས་སྔོན་མ་ནས་ད་ཁོ་བྲིས་པ་དེ་འདྲ་བྱས་ནས་ཨ་ནི་མང་པོ་བྲིས་ཡོད་ཀྱི་རེད། ད་ལྟ་དེ་ཧ་ཅང་གི་ཅིག་བྲིས་དེ་སྔ་པོ་དེ་འདྲ་གས་མ་རེད། ད་1960་གི་རྗེས་ལ་ཨ་ནི་བྲིས་བཞག་པ་ཅིག་ཨ་ནི་དེ་ཡིན་ན་དེ་ད་ལྟ་བར་དུ་དེའི་གི་དཔེ་ཆ་དེ་དཔེ་ཆ་གི་ནང་དོན་དེ་དེ་རེད། ད་དཔེར་ན་ད་ང་ཚོ་འདི་ཡོད་རེད་བ། ཧོར་གཙོ་བོ་ཧོར་ཚོ་བ་39་གི་ལོ་རྒྱུས། ད་ག་ནང་བཞིན་གྱི་རྒྱལ་རོང་རྒྱལ་ཁག་18་ཟེར་ཡ་དང་། ཨ་ནི་ཆུ་བཞི་དང་སྒང་དྲུག་ཟེར་ཡ་དང་། དེ་འདྲའི་ལ་སོགས་པའི་གི་ཅིག་ས་ཚིགས་དང་དེའི་གི་སྐབས་སུ་ཅིག་ཁྱབ་ཁོངས་ཀྱི་མི་སྡེ་ཡུལ་སྡེ་ག་ཚོད་ཡོད་མེད། དེའི་གི་དཔོན་པོ་དེ་སུ་ཡིན་མིན་འདྲ་བོ་དེ་འདྲའི་གི་ཐོག་ལ་ཟིན་ཐོ་འདྲ་བོ་བརྒྱབ་བཞག་ཆོག་གནད་དོན་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ལ། སྤྱིར་བཏང་མཁས་དབང་ཁོ་རང་འདྲ་བོ་ཡིན་ན་ད་སྐད་གྲགས་ཆེན་པོ་འདྲ་བོ་ཆགས། ཨ་ནི་བོད་ནང་ལ་འདིའི་གི་མ་དཔེ་མང་ཆེ་ཤོས་དེ་བོད་ནང་ལ་རག་གི་ཡོད་མ་རེད། ད་འདི་སྔོན་མ་འདི་ལ་བྲིས་རྒྱུ་དང་ཨ་ནི་འདི་ནས་པར་རྒྱབ་རྒྱུ་དེ་འདྲ་ཆགས་བསྡད་དུས་ཕར་བོད་ནང་ལ་ད་ལྟ་གཡུང་དྲུང་བོན་གྱི་བསྟན་འབྱུང་དེ་མ་གཏོགས་བོད་ནང་ལ་པར་རྒྱག་ཐབས་ཡོད་མ་རེད། ཨ་ནི་དེའི་ནང་ལ་འོ་ད་དེའི་རྣམ་ཐར་དེ་པར་རྒྱག་བརྒྱབ་ཡོད་རེད་མ་གཏོགས། ད་ལྟ་ཆོས་འབྱུང་དེ་རེད། ད་ག་ནང་བཞིན་གྱི་ཁོང་གི་ད་ནི་དེའི་ནང་ལ་ཁོ་རང་གིས་བྲིས་བཞག་པ་རང་ཨ་ནི་ལོ་རྒྱུས་མང་པོ་ཅིག་ཡོད། དེ་ཚོ་བོད་ནང་ལ་ཁོ་རག་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་སྤྱིར་བཏང་དེ་བོད་ནང་ལ་ཅིག་པར་རྒྱག་ཐུབ་ཡག་གི་ད་གནས་སྟངས་ཡོད་པ་ཡིན་ན་འདིའི་ཐོག་ལ་ཐབས་ཤེས་ཅིག་བྱེད་དྲན་གྱི་ཡོད་ན་མང་པོ་ཅིག་གིས་ཁ་སང་འབྲེལ་བ་གནང་གི་འདུག་ཨ་ནི་ཅིག་བརྒྱུད་ལམ་གཞན་པ་ཅིག་གི་ཐོག་ནས་དེ་བྱེད་དུས་ཁོ་ཚོ་ལ་ཅིག་དེ་འདྲའི་ཅིག་རག་ཡག་གི་ཐོག་ལ་ཐབས་ཤེས་གནང་གི་འདུག་ཨ་ནི་ང་ཚོ་མ་འོངས་པ་དེའི་ཐོག་ལ་ཅིག་མང་པོ་ཅིག་ལ་འབྲེལ་བ་བྱེད་ཡང་ལམ་ཁ་ག་འདྲ་འདུག་ལྟ་ཡ་ཡིན། ལགས་སེ། ཨ་ནི་ད་ད་ལྟའི་ཆ་ལ་རོ་ཆ་མཚོན་པ་ཡིན་ན་ད་བོན་གྱི་མཁས་པ་གཙོས་པའི་ཨ་ནི་ད་ལྟ་ད་ག་ལོ་ཆོས་ལུགས་རིས་མེད་ཀྱི་མཁས་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་རྩོམ་པ་པོ་མང་པོ་ཅིག་གིས་ད་བོད་ཀྱི་ལོ་རྒྱུས་ཡིན་ན་རེད། གང་ཅིའི་ཐོག་ད་དེབ་མང་པོ་ཞིག་བཏོན་གནང་ཡོད་རེད་བ། ཡིན་པ་ཡིན་ན་ད་ད་རེས་ཀྱི་ཡང་དེབ་དེ་འདྲའི་ཞིག་ཡང་བཏོན་ཡོད་དུས་དེབ་དེ་ཡང་དམིགས་བསལ་གྱི་དེབ་དེ་ལ་ཡང་ཁྱད་ཆོས་འདྲ་བོ་ཅིག་མི་འདྲ་བ་དེ་འདྲ་ཡང་ག་རེ་རོ་བརྗོད་ན། བོད་ཀྱི་ཅིག་ཆོས་ཀྱི་ཐོག་ཏུ་བཤད་པ་ཡིན་ན་ད་ལྟ་བར་དུ་བོད་ཀྱི་ཆོས་ཀྱི་ཡ་ལོ་རྒྱུས་འདྲ་བོ་བརྒྱུད་རིམ་བསམ་ན་བསྐུར་བ་ཡིན་ན། དཀའ་ངལ་མང་པོ་ཅིག་དང་གནད་དོན་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ཁོང་གིས་དེ་ཚོའི་ཐོག་ལ་དངོས་གནས་ཅིག་ང་ཚོ་ཅིག་དེ་ཡག་པོ་རེད་ཟེར་བ་ཙམ་གྱིས་མ་ཡིན་པ་དེའི་གི་ལོ་རྒྱུས་ཨ་ནི་ཅིག་གང་ལྟར་ཅིག་ཟབ་ཞིང་རྒྱས་པ་འདྲ་བོ་བྲིས་བཞག་པ་དེ་གནད་འགག་ཆེན་པོ་ཅིག་ངས་དེ་མཐོང་གི་ཡོད། ཁོ་རང་གི་ཅིག་བསམ་བློའི་གི་ཐོག་མར་གྱི་ཀུན་སློང་འདྲ་བོ་དེ་ཧ་ཅང་གི་ཅིག་རྒྱ་ཆེན་པོ་འདྲ་བོ་དང་ཅིག་དངོས་གནས་གནད་དོན་ཆེན་པོ་ཅིག་ལ་དགོངས་པ་བཞེས་བཞག་པ་ཅིག་ལ་བསམ་བློ་འཁོར་གི་འདུག་ག་རེ་ཟེར་ན་ད་ཆོས་ལུགས་རིས་མེད་ཟེར་ན་མི་འདུག་ཨ་ནི་ཅིག་ཆོས་ལུགས་ཕན་ཚུན་བར་ལ་བརྩི་བཀུར་དང་ཅིག་དག་སྣང་འདྲ་བོ་དེ་འདྲའི་གི་ཅིག་ང་ཚོ་བོད་པ་གི་ནང་ལོགས་ལ་བགྲང་བ་ཡིན་ན་ཕལ་ཆེར་མང་པོ་ཡོད་མ་རེད་བསམ་གི་འདུག་དེའི་ནང་ལ་བགྲང་ཆོག་ཡ་ཅིག་ཁོང་གི་ད་ལྟ་ད་མཛད་རྗེས་འདྲ་བོ་དེ་རླབས་ཆེ་ཤོས་ཅིག་ང་རང་གིས་དེ་མཐོང་གི་འདུག་དེ་ཡང་ཅིག་པར་སྐྲུན་བྱས་པ་ཡིན་ན་ང་ཚོ་མང་པོ་ཅིག་མཐུན་སྒྲིལ་དང་ཨ་ནི་དེ་འདྲའི་ཐོག་ལ་ཏན་ཏན་ཕན་ཐོགས་ཆགས་ཀྱི་རེད་བསམ་ཡ་གཅིག་དེ་རེད། གཉིས་པ་དེ་ཁོང་གིས་བྲིས་བཞག་པའི་ད་ལྟ་དེ་ད་བོན་པོའི་གི་གཡུང་དྲུང་བོན་གྱི་བསྟན་པའི་གི་བྱུང་རབས་བསྟན་འབྱུང་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེའི་ནང་ལོགས་ལ་ཡིག་ཆ་མང་པོ་ཞེ་པོ་ཅིག་གི་ལུང་འདྲེན་བྱས་ཡོད་རེད། ཡིག་ཆ་དེ་ཚོ་ལ་གནད་འགག་ཆེན་པོ་དང་དེའི་གི་ཡིག་ཆ་དེ་ཚོ་མ་རག་པ། ད་ངོ་མ་ང་ཚོ་1959འི་སྐབས་སུ་ཁོ་བོད་ལ་སོང་བ་དང་རྒྱ་མི་གིས་ད་མེ་སྲེག་གཏོང་བ་དང་དེ་འདྲའི་ལ་སོགས་པ་ཁོ་མང་པོ་ཅིག་ཆགས་ཡོད་རེད། བྱས་ཙང་ཁོང་གིས་དེ་སྔོན་མ་ནས་ཁོ་དཔེ་ཆ་མང་པོ་ཅིག་གཟིགས་པ་བྱས། དེ་འདྲའི་མང་པོ་ཅིག་ལུང་འདྲེན་གནང་བཞག་པ་དང་ད་ལྟ་ང་ཚོ་གི་གཡུང་དྲུང་བོན་གྱི་ཚོ་ལ་བསམ་བློ་བསྐུར་བ་ནི་ཁོང་གིས་འདི་བསྟན་འབྱུང་འདི་ང་ཚོ་གཞི་རྩ་ཨ་མ་འཛིན་ས་འདྲ་བོ་དེ་རེད་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཅིག་རྒྱལ་རབས་ལོ་རྒྱུས་ཡིན་ན་ཡོད་རེད། ད་ག་ནང་བཞིན་གྱི་བོན་གྱི་ཅིག་ མདོ་སྔགས་རྫོགས་གསུམ་གྱི་ཅིག་མ་བརྒྱུད་རིམ་འཆད་ཚུལ་དེ་ཡོད་རེད། ད་ག་ནང་བཞིན་གྱི་ཅིག་འདུལ་བའི་གི་བསྟན་པ་སྨན་ཡིན་ན་འདྲ་རྩིས་ཡིན་ན་འདྲ་དེ་འདྲའི་མང་པོ་ཅིག་ཡོད་རེད། བྱས་ཙང་དེ་གནད་འགག་ཆེན་པོ་ཅིག་ང་ཚོ་ཅིག་ཁོ་ཨ་མ་འདྲ་བོ་དེ་གནད་ལ་བསྡུས་པ་འདྲ་བོ་དེ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ད་ང་ད་རེས་གོང་དུ་ཞུས་པ་ནང་བཞིན་འདྲ་བོ་ཅིག་ཁོང་གི་གསུང་འབུམ་འདི་ཡོད་པ་ཡིན་ན་ཨ་ནི་ཅིག་ང་ཚོ་བཀའ་བོན་འོག་མའི་གི་བསྟན་པའི་གི་བྱུང་རབས་རྒྱལ་རབས་ལོ་རྒྱུས་ད་ག་ནང་བཞིན་གྱི་སྙན་ངག་ད་ག་ནང་བཞིན་གྱི་ཅིག་ས་གནས་ཁག་ཡིན་ན་འདྲ། ད་ག་ནང་བཞིན་གྱི་སྔོན་མའི་གི་ད་ཅིག་ང་ཚོ་1959གི་སྔོན་དུ་ཡང་ཅིག་བོད་དང་ཨ་ནི་རྒྱ་གར་དང་དེ་འདྲའི་གི་གནས་སྟངས་ག་འདྲ་ཡིན་པ་དང་དེ་འདྲའི་གི་ཐོག་ནས་ལ་སོགས་པ་མང་པོ་ཅིག་ཏན་ཏན་འདིའི་ཐོག་ལ་ཕན་ཐོགས་ཆེན་པོ་ཅིག་ཆགས་ཡ་ཆགས་ཡོད། ངས་འདི་ཅིག་བཀའ་འདྲི་ཞུ་དགོས་བསམ། ད་ལྟ་དགེ་བཤེས་ལགས་གསུངས་གནང་སོང་། ད་གསུང་འབུམ་འདིའི་ནང་ལོགས་ལ་ཡིག་ཆ་རྙིང་པ་མང་པོ་ཅིག་ཏུ་ལུང་དྲངས་ཡོད་གསུངས་སོང་བ། དེ་ཡིན་དུས་ད་མཁས་པ་སུ་དང་སུ་ཡིན་པ་ཡིན་ན་ཡང་སོ་སོ་གིས་བརྩམས་བཞག་རྒྱུ་གི་བརྩམས་ཆོས་དེ་ཁུངས་བཙན་པོ་ཡོང་ཡ་ཆེད་དུ་ཡང་ཡིག་ཆ་མང་པོ་ཅིག་འདོན་ཡ་དང་ད་ག་ནང་བཞིན་གྱི་ད་ག་ལ་བ་ད་གནས་སྐབས་ཀྱི་རིང་གི་ཀློག་པ་པོ་འདི་ཚོ་ཡང་ཀློག་འདོད་ཡོང་ཡ་གི་ཡང་རྩོམ་རྩལ་བྲིས་ཡ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་རེས་འདིའི་ནང་ལོགས་ལ་ཡིག་ཆ་དེ་གཙོ་བོ་རོ་ཅིག་ག་རེ་རྙིང་པ་ག་རེ་རོ་ཅིག་བེད་སྤྱོད་བྱས་ཡོད་རེད། ད་ག་ནང་བཞིན་གྱི་ཡང་དམིགས་བསལ་གྱི་ཡིག་ཆ་དེ་འདྲ་དེ་ཡང་འདིའི་ནང་ལ་བེད་སྤྱོད་བྱས་པ་དེ་འདྲ་ཡོད་ན། ལགས་རེད། ད་ལྟ་འདི་གི་ཁོང་གི་ལོ་རྒྱུས་དེ་ཚོ་བྲི་ས་དེ་ཚོ་ཡིག་ཆ་བསྐྱུར་ས་ད་མ་འདྲ་བ་མང་པོ་ཅིག་ཡོད་རེད། དཔེར་ན་བོན་པོའི་གི་ད་བསྟན་འབྱུང་གི་ཁུངས་བསྐྱུར་ས་འདྲ་བོ་ཡིག་ཆ་དེ་ཚོ་ད་བོན་པོའི་གི་ད་ཅིག་ད་ལྟ་མ་རག་པ་ཅིག་མཚན་འདྲ་བོ་དེ་འདྲའི་ལྷག་བསྡད་ཆོག་དེ་འདྲའི་མང་པོ་ཅིག་ཤེས་ཆོག་གི་འདུག་ད་དེ་ག་རེ་ཟེར་ན་དཔེར་ན་བོན་པོའི་གི་རྫོགས་ཆེན་སྐོར་འདྲ་བོ་ཅིག་བྲིས་པ་ཡིན་ན་ཨ་ནི་རྫོགས་ཆེན་གི་བོན་པོའི་གི་གཞུང་མང་པོ་ཅིག་སྔོན་མ་ད་ལྟ་ང་ཚོ་མཇལ་ཡོད་དུ་མ་འབྱོར་བ་སྔོན་མ་ཡོད་བསྡད་པ་ཨ་ནི་ག་རེ་ཟེར་ན་ད་ཚོད་དཔག་ག་འདྲས་བྱེད་ཐུབ་དགོས་ཟེར་ན་ཁོང་གིས་ལུང་འདྲེན་བྱས་ནས་གཟིགས་བྱས་ནས་ལུང་འདྲེན་བྱས་བཞག་རྒྱུ་དེ་འདྲའི་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ད་འདུལ་བའི་སྐོར་ཡིན་ན་འདྲ་ཨ་ནི་རྒྱལ་རབས་ལོ་རྒྱུས་སྐོར་ཡིན་ན་འདྲ་དེ་འདྲའི་མང་པོ་ཅིག་གནང་བཞག་པ་དེ་འདྲའི་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟ་གཅིག་པ་རེད། གང་ལྟར་བན་དེ་གི་ཆོས་འབྱུང་དེ་ཡིན་པ་ཡིན་ན་ད་ཁོ་ལོ་རྒྱུས་ཀྱི་འབྲི་དགོས་དུས་ཨ་ནི་གཞི་འཛིན་ས་མང་པོ་ཅིག་དཔེ་ཆ་མང་པོ་ཅིག་ལྟ་ཀློག་བྱེད་དགོས་ཡ། ཁོང་གི་དེའི་ནང་ལ་ད་ངས་འདི་ར་རེ་རེ་གཉིས་དྲངས་ཐུབ་ཡ་གང་མི་འདུག་དཔེ་ཆ་མང་པོ་ཅིག་ལུང་འདྲེན་གནང་དེ་ཚོ་ཁོང་སྐོར་ཚང་མ་ཨ་ནི་དེ་འདྲའི་སྐྱོར་བྱས་ནས་ཨ་ནི་དེ་འདྲའི་བྲིས་བཞག་པ་ཅིག་ད་ལྟ་ང་ཚོ་དེའི་གི་དཔེ་ཆ་ཅིག་ལུང་འདྲེན་ཅིག་དཔེ་ཆ་དེ་བཙལ་དགོས་དགོས་ན་མ་རག་པ་གནས་སྟངས་དེ་འདྲའི་ཆགས་བསྡད་ཆོག་དེ་གལ་ཆེན་པོ་མང་པོ་ཅིག་འོ་དེ་འདྲ་རེད། སྤྱིར་བཏང་ང་ཚོ་ཅིག་དཔེ་ཆའི་གི་མིང་ཙམ་གོ་བསྡད་པ། ཨ་ནི་དཔེ་ཆ་དེ་མ་རག་པ་དེ་འདྲ་ཅིག་མང་པོ་ཅིག་འདུག་ད་མང་པོ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་དཔེ་ཆ་གནད་འགག་ཅན་མང་པོ་ཅིག་ཡང་ང་ཚོ་དེ་ད་འདི་གི་འདི་འདྲ་འདྲ་བོ་ཅིག་དཔེར་ན་ང་ཚོ་རྡོ་བརྐོས་འདྲ་བོ་དང་བྲག་བརྐོས་འདྲ་བོ་དང་དཔེར་ན་ཏུན་ཧོང་གི་ཡིག་ཆ་འདྲ་བོ་དེ་འདྲའི་ལུང་འདྲེན་བྱེད་ཡག་ཅིག་མང་ཞེ་དྲག་ཡོད་མ་རེད། དེ་འདྲའི་ཡོད་མ་རེད། ཡིན་ན་རྩ་བའི་གི་ཁོ་རང་གི་དཔེ་ཆ་རྙིང་པ་མང་པོ་ཅིག་ལུང་འདྲེན་གནང་བཞག་པ་དེ་འདྲའི་ཆགས་བསྡད་ཀྱི་འདུག་ལགས་སེ་དགེ་བཤེས་ལགས། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ང་དྲི་བ་མཐའ་མ་དེ་ཡིན་རོ། ཨ་ལ་ལགས་སེ། ཨ་ནི་དྲི་བ་མཐའ་མ་དེ་འདི་ཞུ་ཡ་ཡིན། ད་དགེ་བཤེས་ལགས་ཀྱིས་ད་ལོ་མང་པོ་ཅིག་སྐུ་ལས་བསྐྱོན་རྗེས་གསུང་འབུམ་འདི་འདྲའི་ཅིག་ད་རྩོམ་སྒྲིག་གནང་ཡོད་རེད། དེའི་བརྒྱུད་རིམ་གྱི་ཁྲོད་ནས་ད་གསུང་འབུམ་འདི་ད་ག་ལ་བོན་པོའི་གི་བོན་གྱི་ད་ཆོས་བརྒྱུད་འཛིན་པའི་གི་གདུལ་བྱའི་གཙོ་བོ་མ་ཡིན་པ་ད་ག་ནང་བཞིན་གྱི་ད་ཆོས་རིག་རིས་མེད་ཀྱི་ཡང་གཞོན་སྐྱེས་ཚོས་ཀྱི་ཡང་དེ་འདྲའི་ལྟ་ཀློག་བྱེད་དགོས་ཡ་དེ་འདྲའི་གལ་འགངས་ཆེ་ལོས་གཟིགས་ཀྱི་ཡོད་ན་དེ་ཅིག་ཐུང་ཐུང་ཅིག་ངོ་སྤྲོད་གནང་རོགས་ཞུ། ང་ཚོ་ཅིག་ད་ད་རེས་ངས་ཀྱི་གོང་དུ་ཞུས་པ་ནང་བཞིན་བརྗོད་གཞི་འདྲ་བོ་བསམ་བློ་འཁོར་བ་ཡིན་ན་བོན་པོ་གཅིག་པུའི་གི་ཅིག་ཆོས་ཀྱི་ཅིག་བྱེད་སྟངས་འདྲ་བོ་དེ་འདྲ་གང་ཡང་མ་རེད། དེ་གཅིག་པུ་གང་ཡང་མ་རེད། བོན་པོའི་གི་བསྟན་པ་བྱུང་རབས་གཅིག་པུ་གང་ཡང་མ་རེད། འདིའི་ནང་ལ་ད་ང་ཚོ་བན་དེ་ཆོས་འབྱུང་རེད། ད་ག་ནང་བཞིན་གྱི་ཁོང་གི་ཅིག་སྔོན་མ་རྒྱ་གར་ལ་ཡར་མར་ཕེབས་ས་དེའི་གི་ས་གནས་དེ་ཚོའི་གི་མིང་རེད། དེ་འདྲ་ལ་སོགས་པ་མང་པོ་ཅིག་བཀོད་བཞག་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་འདིའི་གི་དཔེ་ཆ་འདི་ཚོ་ལྟ་ཀློག་བྱས་པ་ན་ང་ཚོ་བོད་ཀྱི་ལོ་རྒྱུས་མང་པོ་ཅིག་དངོས་གནས་ཅིག་འདི་གི་བརྒྱུད་ནས་རྟོགས་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་ལབ་དགོས་རེད། ད་ཅིག་སྔོན་མ་གི་མཁས་པ་ཅིག་གི་མཛད་རྗེས་འདྲ་བོ་བྱས་པ་ཡིན་ན་ཅིག་ཁོ་དང་པོ་སྒྲོམ་གཞི་རྩོམ་རྒྱག་སྟངས་ཅིག་ཡོད་རེད་བ། ཨ་ནི་དེ་ཚོའི་གི་ཐོག་ལ་ཅིག་མ་འདྲ་བ་མང་པོ་ཅིག་ཡོད་རེད། ཁྱད་ཆོས་དཔེར་ན་བསམ་བློ་འཁོར་བ་ཡིན་ན་ཨ་ནི་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་ང་ཚོ་ཅིག་རྒྱལ་རབས་ལོ་རྒྱུས་གཅིག་པུའི་གི་ཐོག་ལ་ཡང་མཁས་པ་ཆགས་བསྡད་ཆོག་མང་པོ་ཡོད་རེད། ཨ་ནི་ཆོས་ཀྱི་ཐོག་ནས་ཅིག་ཁོ་གཅིག་པུའི་གི་ཐོག་ལ་དེ་འདྲའི་མཁས་པ་ཆགས་བསྡད་ཆོག་སྙན་ངག་གཅིག་པུའི་གི་ཐོག་ལ་མཁས་པ་ཆགས་བསྡད་ཆོག་མང་པོ་ཡོད་རེད། དེ་ཡིན་ན་གང་ལྟར་དེ་འདྲ་མང་པོ་ཅིག་གི་ཐོག་ནས་ཡང་ཅིག་ཕུན་སུམ་ཚོགས་པ་འདྲ་བོ་དེ་འདྲ་ཆགས་ཡ་ཡང་ང་ཚོ་གྲངས་ཀ་བགྲང་བ་ཡིན་ན་ཁོ་མང་པོ་ཅིག་དེ་དཀའ་ལས་ཁག་པོ་ཆགས་དགོས་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཅིག་རེད། ད་ནང་བཞིན་གྱི་ད་མཐའ་མ་དེ་རེད་བ། འདི་ཡིན་དུས་འདིའི་གི་ད་ལྟ་ང་ཚོ་ད་ཅིག་སོ་སོ་འདྲ་བོ་ཡིན་ན་འདིའི་གི་དཔེ་ཆ་འདི་པར་རྒྱག་ཡག་གི་བརྒྱུད་རིམ་དེ་ལོ་མང་པོ་ཅིག་ལ་ཨ་ནི་དུས་ཚོད་བཏང་བྱས་ནས་དཀའ་ལས་བརྒྱབ་ཡོད་པ་ཅིག་འདི་ལ་ཡང་འགྲོ་སོང་རེད། དཀའ་ལས་རེད། མང་པོ་ཅིག་བརྒྱབ་ཡོད་རེད། དེ་ཡིན་ན་གང་ལྟར་ངས་ད་ལྟ་འདིའི་གི་དཔེ་ཆ་དེ་ཚོ་ཡིན་ན་རྣམ་པ་ཚོ་ད་ལྟ་ད་དཔེ་མཛོད་ཁག་ཡིན་ན་འདྲ། ད་ག་ནང་བཞིན་ཚོགས་པ་ཁག་ལ་ཡིན་ན་འདྲ། ཨ་ནི་ཅིག་དེ་མ་ཡིན་པའི་གི་ཅིག་འདི་ལ་ཡང་དོན་གཉེར་བྱེད་མཁན་དེ་འདྲའི་སུ་འདྲ་ཅིག་ལ་འབྲེལ་བ་གནང་བ་ཡིན་ན་ངས་རིན་མེད་ཐོག་ལ་དེ་འདྲའི་ཅིག་འབུལ་གི་ཡོད། རྩ་བའི་གི་ཁོ་ འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ཡིན་དུས་འདི་ཅིག་ལྟ་ཀློག་བྱས་པ་ཡིན་ན་ད་ད་རེས་གོང་དུ་ཞུས་པ་ནང་བཞིན་ཅིག་ང་ཚོ་ཅིག་ཏན་ཏན་ལོ་རྒྱུས་མང་པོ་ཅིག་རྒྱུས་ལོན་བྱུང་ཡ་དེ། ཨ་ནི་ང་ཚོ་ཅིག་ཡང་ཁོ་དེབ་མང་པོ་ཅིག་ཧ་ཅང་གི་མང་པོ་ཅིག་ཀློག་མ་དགོས་པ་འདི་གི་ཐོག་ནས་ཅིག་ང་ཚོ་ཆོས་ཀྱི་ཐོག་ལ་ཡིན་ན་འདྲ། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་འདྲ། རྩིས་ཀྱི་ཐོག་ལ་ཡིན་ན་འདྲ། སྙན་ངག་གི་ཐོག་ལ་ཡིན་ན་འདྲ། གང་ལྟར་ད་ང་ཚོ་བོད་པ་གི་རིག་གཞུང་མང་པོ་ཅིག་ལོ་རྒྱུས་མང་པོ་ཅིག་ཏན་ཏན་འདིའི་ཐོག་ལ་གོ་རྟོགས་ཐུབ་ཡ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨ་ནི་དགེ་བཤེས་ལགས་ཀྱིས་ང་ཚོའི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། བཀའ་དྲིན་ཆེ། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།